འོ་ལགས་སོ། ཡང་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་དགེ་ལྡན་ཚོགས་པའི་ཚོགས་མི་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས། དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་6ཉིན་མོ་དེ་རེད། ད་ཡང་དེ་ནས་མར་ཚོགས་ཀྱི་དཔལ་ལྡན་དེ་བཤད། ད་ལྟ་གསུང་གི་ངོ་སྤྲོད་སྐོར་ནས་ནས་དེ་ནས་མར་སྡེ་ཚན་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་སྡེ་ཚན་དང་པོ་དང་གཉིས་པ། སྡེ་ཚན་ཀ་དང་ཁ། ཀ་དེའི་ཚོགས་ཀྱི་དཔལ་ལྡན་དེ་བཤད་མཚན་གྱི་རྣམ་གྲངས་ཐོག་གི་གསུང་གི་སྡེ་ཚན་དེ་ངོ་སྤྲོད་ཞུས་ཟིན་པ་བྱས། ཁ་པ་དེ་ལ་ཡང་ཨ་ནི་མར་མེ་མཛད་བཟང་པོའི་མཚན་གྱི་མཛད་བྱང་གསལ་བའི་གསུང་གི་སྐོར་ངོ་སྤྲོད་ཞུས་ཟིན་པ་བྱས། ད་གསུམ་པ་ཁ་པ་དེ་མར་མེ་མཛད་གཅིག་པོ་མ་གཏོགས་དེའི་གཞུག་གུ་ལ་ཡང་ཡེ་ཤེས་དང་བཟང་པོ་གང་ཡང་མེད་པས། ཨ་ནི་མར་མེ་མཛད་གཅིག་པོ་གི་མཛད་བྱང་གསལ་བའི་གསུང་གི་དཀར་ཆག་དང་། ཨ་ནི་དེའི་མཚན་བྱང་དང་། ཨ་ནི་བསྒྱུར་ཞུས་བསྟན་པའི་མཛད་དཀའ་ལ་སོགས་པ་དེའི་སྡེ་ཚན་སྐོར་དེ། སྡེ་ཚན་གསུམ་པ་དེ་དེར་མར་རུང་སྐོར་ནས་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡས་ཀྱི་མར་མེ་མཛད་ཀྱི་མཛད་བྱང་གསལ་བའི་གསུང་གི་དཀར་ཆག་ནང་ལོགས་ནས་དང་པོ་དེ་ལ་ཡང་ཨ་ནི་རྒྱུད་པོད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ཏྲི་ན་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་གཤིན་རྗེ་གཤེད་ནག་པོའི་སྒྲུབ་ཐབས་ཟེར་ཡ་དེ་རེད། དེ་ཡི་སློབ་དཔོན་མཁས་པ་ཆེན་པོ་ཨ་ནི་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་བསྒྱུར་མཁན་དེ་རྒྱ་གར་གྱི་རྣལ་འབྱོར་བ་ཨ་ནི་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་ད་ལྟ་རང་འགྱུར་རེད། དེ་ནས་བསྟན་བཅོས་འདི་ད་ལྟ་སྡེ་དགེ་བསྟན་འགྱུར། དེ་ནས་གཉིས་པ་དེ་ལ་ཡང་པེ་ཅིན། གསུམ་པ་སྣར་ཐང་། བཞི་པ་ཅོ་ནེ། ལྔ་པ་དེ་ལ་ཡང་བསྟན་འགྱུར་དཔེ་བསྡུར་མ་བྱས། བོད་གངས་ཅན་གྱི་ལྗོངས་ཀྱི་ད་སྐད་ཡིག་ཐོག་ལ་བསྒྱུར་ཟིན་པའི་བསྟན་འགྱུར་གྱི་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་ཡོད་རེད། དེ་ནས་ཆོས་ཚན་གཉིས་པ་དེ་ལ་ཡང་ད་ལྟ་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་བཻ་རོ་ཙ་ན་ཡ་མ་རི་ནུ་པི་ཀ་ནཱ་མ། བོད་སྐད་ལ་ཡང་ཨ་ནི་གཤིན་རྗེ་གཤེད་རྣམ་པར་སྣང་མཛད་ཀྱི་ཨ་ནི་མངོན་པར་རྟོགས་པ་ཟེར་ཡ་དེ་རེད། འདི་རྒྱ་གར་གྱི་མཁན་པོ་ཨ་ནི་མཁས་པར་གྲགས་པ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། ཨ་ནི་བསྒྱུར་མཁན་དེ་རྣལ་འབྱོར་པ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། འདི་བོད་སྐད་ལ་བསྒྱུར་བའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་པ་བྱས། ད་དེ་ནས་གསུམ་པ་འདི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ད་ལྟ་རཏྣ་སམ་བྷ་ཝ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་གཤིན་རྗེ་གཤེད་རིན་ཆེན་འབྱུང་ལྡན་གྱི་སྒྲུབ་ཐབས་ཟེར་ཡ་དེ་རེད། འདི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། ནས་རྣལ་འབྱོར་པ་ད་ལྟ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། བོད་སྐད་ལ་བསྒྱུར་ཟིན་པའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་རེད། དེ་ནས་ཆོས་ཚན་བཞི་པ་འདི་ད་ལྟ་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་མི་ཏཱ་བྷ་ཧྲི་ད་ཡ་རཱ་ག་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་འོད་དཔག་ཏུ་མེད་པའི་སྙིང་པོ་འདོད་ཆགས་གཤིན་རྗེ་གཤེད་ཀྱི་སྒྲུབ་ཐབས་ཟེར་དེ་རེད། འདི་ད་ལྟ་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། འདི་མ་གཏོགས་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འདི་གསལ་མི་འདུག་ཡིན་ནའི་ད་བོད་སྐད་དུ་བསྒྱུར་ཟིན་པའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་རེད། དེ་ནས་ཆོས་ཚན་ལྔ་པ་འདི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་ཨ་ནི་པི་ཁྱ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་གཤིན་རྗེ་གཤེད་རྡོ་རྗེ་རྣོན་པོ་ཟེར་གྱི་སྒྲུབ་ཐབས་དེ་རེད། བསྟན་བཅོས་འདི་ད་ལྟ་སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། བསྒྱུར་མཁན་འདི་རྣལ་འབྱོར་པ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། དེ་ནས་བསྒྱུར་ཟིན་པའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་པ་བྱས། དེ་ནས་ཆོས་ཚན་དྲུག་པ་འདི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་བཛྲ་ཙ་ཙི་ཀ་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་རྡོ་རྗེ་སེམས་མ་བདེ་བའི་སྒྲུབ་པའི་ཐབས། ད་སྒྲུབ་ཐབས་ཟེར་དེ་རེད། འདི་ད་ལྟ་སློབ་དཔོན་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། བསྒྱུར་མཁན་དེ་རྣལ་འབྱོར་པ་ཨ་ནི་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་རེད། བོད་སྐད་ལ་བསྒྱུར་ཟིན་པའི་ནང་ནས་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་རེད། དེ་ནས་ཆོས་ཚན་བདུན་པ་འདི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་དྲ་ཀི་ཨ་ནི་ཡོ་གི་ནི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་རྡོ་རྗེ་མཁའ་འགྲོ་མ་རྣལ་འབྱོར་མའི་སྒྲུབ་ཐབས་ཟེར་དེ་རེད། འདི་སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། འདི་རྒྱན་སུས་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འདི་གསལ་མི་འདུག་མང་ཆེ་ད་པཎྜི་ཏ་ཤྲཱིའི་རང་འགྱུར་རེད་འདུག་བ། ད་འདི་འགྱུར་བྱང་གསལ་མེད་པ་བྱས། ད་འདི་བསྒྱུར་ཟིན་པའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་ཤག་ད་དེ་ནས་ཆོས་ཚན་བརྒྱད་པ་དེའི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་བཛྲ་གིརྟི་སུ་ག་ཏ་ར་རཏ་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་རྡོ་རྗེ་བདེ་རྒྱས་དབྱངས་ཅན་མའི་སྒྲུབ་ཐབས་ཟེར་དེ་རེད། འདི་སློབ་དཔོན་ཆེན་པོ་མར་མེ་མཛད་ཀྱིས་མཛད་པ་བྱས། བསྒྱུར་མཁན་འདི་རྣལ་འབྱོར་པ་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་བྱས། བོད་སྐད་ལ་བསྒྱུར་ཟིན་པའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་པ་བྱས། ད་དེ་ནས་ཆོས་ཚན་དགུ་པ་དེའི་རྒྱུད་མ་དགུ་མི་ནང་ལོགས་ལ་རྒྱ་གར་སྐད་དུ་ཨ་ནི་མུངྒ་ར་ཀྲོ་ཏ་ཡ་མ་རི་ས་ཏྭ་ནམ་ནཱ་མ། བོད་སྐད་ལ་ཡང་ཨ་ནི་ཁྲོ་བོ་ཐུ་བ་གཤིན་རྗེ་གཤེད་ཀྱི་སྒྲུབ་ཐབས་ཟེར་དེ་རེད། འདི་རྒྱ་གར་གྱི་མཁན་པོ་ཨ་ནི་མར་མེ་མཛད་ཀྱིས་མཛད་པ་བྱས། བསྒྱུར་མཁན་འདི་ད་ལྟ་རྣལ་འབྱོར་པ་ཨ་ནི་པཎྜི་ཏ་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་བྱས། བོད་སྐད་ལ་བསྒྱུར་ཟིན་པའི་ནང་ལ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་བཞུགས་པ་བྱས། དེ་ནས་ཆོས་ཚན་10པ་འདིའི་རྒྱུད་པོད་ཟ་གུ་ཟི་ནང་ལ་ད་འདི་པོད་ལོགས་ཀ་རེད། རྒྱ་གར་སྐད་དུ་མུ་ལ་ཨ་ནི་པ་ཏི་ཊི་ཀ། བོད་སྐད་ལ་ཡང་ཨ་ནི་རྩ་བའི་ལྟུང་བའི་རྒྱ་ཆེར་འགྲེལ་པ་ཟེར་དེ་རེད། འདི་ཡི་ད་ལྟ་པེ་ཅིན་བསྟན་འགྱུར་དང་གཅིག་དེ་ནས་སྣར་ཐང་བསྟན་འགྱུར་གྱི་གཉིས་ནང་ལོགས་ལ་བལྟས་པ་ཡིན་ན། འོ་ད་དེ་གཉིས་ཀྱི་ཁུངས་འདི་ད་ལྟ་དེ་རེད། ག་རེ་ཟ། བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་ཟ་གུ་ཟི་དེབ་ཨང་གྲངས་27པ་དེའི་ཤོག་གྲངས་753གྱི་ནང་ལོགས་ལ་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་ཡིན་གསུངས་ཤག་ད་དེ་ནས་བསྟན་བཅོས་ད་ལྟ་རྩ་བའི་ལྟུང་བ་རྒྱ་ཆེར་འགྲེལ་པ་དེའི་གཞུང་དངོས་ཀྱི་མཇུག་བྱང་ནང་བལྟས་པ་ཡིན་ན། གཞུང་དངོས་ཀྱི་མཇུག་བྱང་དེ་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་ཟ་གུ་ཟི་དེབ་ཨང་གྲངས་27པ་དེའི་ཤོག་གྲངས་752ཤོག་གུ་གཅིག་ཁེལ་བ་འདུག་འོ་དེའི་ནང་ལོགས་ལ། གསང་སྔགས་རྡོ་རྗེ་ཐེག་པའི་རྣལ་འབྱོར་པ་རྣམས་ཀྱི་བསླབ་པར་གསལ་བར་བྱེད་པའི་མན་ངག་ཅེས་བྱ་བ་སློབ་དཔོན་རྒྱལ་བའི་ལྷས་མཛད་པའི་རྩ་བའི་ལྟུང་བའི་འགྲེལ་པ། མཁས་པ་ཆེན་པོ་དི་པཾ་ཀ་ར་ཤྲཱི་རྒྱལ་ལྔའི་ཞལ་སྔ་ནས་མཛད་པ་རྫོགས་སོ་ཟེར་དེ། བསྟན་བཅོས་ཁོ་རང་གི་མཇུག་བྱང་ནང་ལོགས་ལ་དི་པཾ་ཀ་ར་ཤྲཱི་རྒྱལ་ལྔས་མཛད་པ་ཡིན་གསུངས་ཤག་གང་གི་ད་ལྟ་སྣར་ཐང་དང་པེ་ཅིན་བསྟན་འགྱུར་ནང་ལོགས་ལ་ད་ལྟ་མཁས་པ་ཆེན་པོ་མར་མེ་མཛད་ཀྱིས་མཛད་པ་ཡིན་མ་གཏོགས་མར་མེ་མཛད་ཡེ་ཤེས་ཟེར་གི་ཇོ་བོ་རྗེ་རང་ཉིད་ཀྱི་མཚན་གྱི་ཁྱད་ཆོས་འདི་སྦྱར་མི་འདུག་ད་བསྒྱུར་མཁན་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་ལོ་ཙཱ་བ་དགེ་སློང་ཨ་ནི་ཚུལ་ཁྲིམས་རྒྱལ་བ་ནག་ཚོ་ལོ་ཙཱ་བས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བའི་བསྟན་བཅོས་ཅིག་རེད་ཤག་དེའི་ལེགས་སྦྱར་གྱི་མ་དཔེ་དེ་བཞུགས་མི་འདུག་ཡིན་ནའི་བོད་སྐད་ལ་བསྒྱུར་བའི་ནང་ནས་བསྟན་འགྱུར། འོ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལོགས་ལ་བཞུགས་པ་ཅིག་རེད་ཤག་ད་དེ་ནས་ཆོས་ཚན་11པ་དེ་རྒྱུད་པོད་ཆ་40འི་ནང་ལོགས་ལ་རྒྱ་གར་སྐད་དུ། སར་བ་ཀརྨ་ཨ་ཝ་ར་ཎ་བི་ཤུ་དྷ་ནི་མཎྜ་ལ་བི་ཏི། བོད་སྐད་ལ་ཡ། ཨ་ནི་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་ཟེར་དེ་རེད་ཤག་འདི་ད་ལྟ་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། འདི་བསྒྱུར་མཁན་དེ་པཎྜི་ཏ་དེ་གཉིས་དང་གསུངས་ཤག་མར་མེ་མཛད་རང་ཉིད་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་གནང་བ་ཅིག་རེད་ཤག་ད་འདིའི་སྐོར་ལ་ད་ལྟ་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལ་ཅིག་བལྟས་པ་ཡིན་ན། ད་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་དེ་མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་རིས་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་238གི་ནང་ལོགས་ལ། ཨ་ནི་བསྟན་བཅོས་འདི་ད་ལྟ་རྒྱུད་འགྲེལ་པོད་ཁ་49འི་ནང་ལ་ཡོད། འདི་ཡིས་ད་ལྟ་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་སྦྱོང་བ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་ཟེར་ཡ་དེ་ཡིན། འདི་ཡིས་ད་ལྟ་སློབ་དཔོན་ཇོ་བོ་རྗེས་མཛད་པ་ཡིན་གསུངས་ཤག་ད་སྤྱི་ཡོངས་ཀྱི་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། སློབ་དཔོན་མར་མེ་མཛད་གསུངས་འདུག་བ། མར་མེ་མཛད་དེ་ཇོ་བོ་ཡིན་པ་དེ་དེ་གསེར་བྲིས་བསྟན་འགྱུར་ནང་ལ་ཁ་གསལ་བ་ཡོད་པ་དེ་རེད། དེ་བསྒྱུར་མཁན་དེ་རྒྱ་གར་གྱི་པཎྜི་ཏ་དེ་གཉིས་དང་གསུངས་ཏེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་དང་། ཨ་ནི་བོད་ཀྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་གནང་བ་ཡིན་ཞེས་གསུངས་ཤག་བསྟན་བཅོས་འདི་ཡི་ད་ལྟ་བསྟན་འགྱུར་པར་མ་ཁག་ལྔ་ཆ་ནང་ལ་ཡོད་པ་ཅིག་རེད་ཤག་དེ་ནས་ཆོས་ཚན་12པ་དེའི་རྒྱུད་པ་49ནང་ལོགས་ལ། བསྟན་བཅོས་འདི་རྒྱ་གར་སྐད་འདི་གསལ་མི་འདུག་བོད་སྐད་ལ་ཡང་ཨ་ནི་ཁྲོ་བོ་རྒྱལ་གྱི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་དེ་རེད། དེའི་མཛད་པ་པོ་འདི་སློབ་དཔོན་དཔལ་མར་མེ་མཛད་ཀྱིས་མཛད་པ། འདི་ཡང་ད་ལྟ་རྒྱུད་ལ་བརྟེན་ནས་མཛད་པ་ཡིན་གསུངས་ཤག་འདི་གསལ་བ་མ་གཏོགས་ཡང་ཚུར་བསྒྱུར་ཡོད་མེད་ཀྱི་འགྱུར་བྱང་འདི་གསལ་མི་འདུག་ད་བསྟན་བཅོས་འདི་ཡི་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་རྒྱུད་པོད་པ་49། དེབ་ཨང་གྲངས་338པ་དེའི་ཤོག་གྲངས་771ནས་773བར་དུ་བཞུགས་ཡོད་རེད། འདི་ལྟར་རྡོ་རྗེ་རྣམ་འཇོམས་ཀྱི་སྒྲུབ་ཐབས་བརྒྱ་རྩ་བརྒྱད་གྲགས་པའི་ནང་གསེས་གཅིག་ཆགས་བསྡད་ཡོད་རེད། ད་འདི་ནས་ཆོས་ཚན་13པ་དེ་རྒྱུད་པོད་པ་49ནང་ལོགས་ལ་རྒྱ་གར་སྐད་དུ་གསལ་མི་འདུག་བོད་སྐད་ཀྱི་ནང་ལོགས་ལ་ད་འཕགས་པ་རྡོ་རྗེ་རྣམ་པར་འཇོམས་པ་ཟེར་དེ་རེད། གང་ལྟར་མདོར་བསྡུས་པ་ཡིན་ན་མཚན་ཁོ་རང་ལ་ཡང་དཔའ་བོ་གཅིག་པའི་དཀྱིལ་འཁོར་དུ་དབང་བསྐུར་བའི་བདུད་རྩི་བུམ་པའི་ཆོ་ག་ཟེར་དེ་རེད། དེ་ཡི་ད་ལྟ་གོང་ལ་ཞུས་པ་ནང་བཞིན་འཕགས་པ་རྡོ་རྗེ་རྣམ་པར་འཇོམས་པའི་ཨ་ནི་དབང་བསྐུར་གྱི་ཆོ་ག་དེ་རེད། དེ་ཡི་ད་ལྟ་མཛད་པ་པོ་དེ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། དེ་ཡང་དེ་བསྒྱུར་མཁན་དེ་གསལ་མི་འདུག་འགྱུར་བྱང་། དེ་ཡི་ད་ལྟ་རྡོ་རྗེ་རྣམ་འཇོམས་ཀྱི་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། དེ་ནང་བཞིན་གྱི་ད་ལྟ་ཆོས་ཚན་14པ་དེའི་རྒྱུད་པོད་པ་49ནང་ལ་ཡང་རྒྱ་གར་སྐད་གསལ་མི་འདུག་བོད་སྐད་ལ་ཡང་ཨ་ནི་དཔལ་ཡབ་ཡུམ་གཉིས་པའི་དཀྱིལ་འཁོར་དུ་དབང་བསྐུར་བའི་བདེ་ཆེན་དམ་པ་ཟེར་དེ་རེད། དེའི་མཛད་པ་པོ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། ཡང་དེའི་འགྱུར་བྱང་གསལ་ཡོད་མ་རེད། དེའི་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་བྱས། དེ་ནས་ཆོས་ཚན་15པ་དེ་རྒྱུད་པོད་པ་49ནང་ལ་ཡང་དེའི་རྒྱ་གར་སྐད་མི་འདུག་བོད་སྐད་ལ་ཡང་ད་ལྟ་སྒོ་མ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ཨ་ནི་རིན་པོ་ཆེ་དྲི་མ་མེད་པ་ཟེར་ཡ་དེ་རེད། དེ་མར་མེ་མཛད་ཀྱིས་མཛད་པ་བྱས། ཡང་འགྱུར་བྱང་གསལ་མི་འདུག་དེ་ད་ལྟ་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། དེ་ནས་ཆོས་ཚན་16པ་དེའི་རྒྱུད་པོད་པ་49ནང་ལོགས་ལ། ཡང་རྒྱ་གར་སྐད་ཡོད་མ་རེད། བསྟན་བཅོས་ཁོ་རང་གི་བོད་སྐད་མཚན་དེ་ལ་རྒྱལ་པོ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་ཡ་དེ་རེད། དེ་ཡི་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། འགྱུར་བྱང་དེ་གསལ་ཡོད་མ་རེད། དེ་ནས་ཆོས་ཚན་17པ་དེའི་རྒྱུད་པོད་པ་49ནང་ལོགས་ལ་རྒྱ་གར་སྐད་མེད་པ་བྱས། བསྟན་བཅོས་དེའི་བོད་སྐད་ལ་ད་ལྟ་ཕྱོགས་སྐྱོང་བཅུའི་དཀྱིལ་འཁོར་དུ་དབང་བསྐུར་བ་ཟེར་ཡ་དེ་རེད། མཛད་པ་པོ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། ཡང་འགྱུར་བྱང་ཡོད་མ་རེད། སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། དེ་ནས་ཆོས་ཚན་18པ་དེ་རྒྱུད་པོད་པ་49ནང་ལོགས་ལ་རྒྱ་གར་སྐད་ཡོད་མ་རེད། ཡང་བསྟན་བཅོས་དེའི་བོད་སྐད་ཀྱི་མཚན་དེ་ལ་ཡང་གཟའ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ཉི་མ་བཅུད་ལེན་ཟེར་ཡ་དེ་རེད། དེའི་མཛད་པ་པོ་དེ་དཔལ་མར་མེ་མཛད་ཡེ་ཤེས་ཀྱིས་མཛད་པ་བྱས། ཡང་དེའི་འགྱུར་བྱང་གསལ་ཡོད་མ་རེད། སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། དེ་ནས་ཆོས་ཚན་19པ་དེ་ལ་རྒྱུད་པོད་པ་49རྒྱ་གར་སྐད་ཡོད་མ་རེད། བསྟན་བཅོས་དེའི་བོད་སྐད་དེ་ལ་ཡང་ཨ་ནི་ཀླུ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ། དུག་ལས་རྣམ་པར་རྒྱལ་བ་ཟེར་ཡ་དེ་རེད། དེའི་ད་ལྟ་མཛད་པ་པོ་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། དེའི་འགྱུར་བྱང་འདི་གསལ་མི་འདུག་དེ་ནས་རྡོ་རྗེ་རྣམ་འཇོམས་ཀྱི་ད་ལྟ་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། བསྟན་འགྱུར་དཔེ་བསྡུར་མའི་ནང་ལ་ཡོད་རེད། དེ་ནས་ཆོས་ཚན་20པ་དེའི་རྒྱུད་པོད་པ་49ནང་ལ་ཡང་རྒྱ་གར་སྐད་དེ་གསལ་མི་འདུག་བོད་སྐད་ལས་ཀྱི་མཚན་དེ་ལ་ཡང་ཨ་ནི་སྔ་མ་དང་ད་ལྟ་དང་ཕྱི་མའི་སྡིག་པ་མ་ལུས་པ་ལས་ཨ་ནི་ཐར་བར་བྱེད་པ་འཕགས་པ་རྡོ་རྗེ་རྣམ་པར་འཇོམས་པའི་ཁྲུས་ཀྱི་ཆོ་ག་ཟེར་དེ་རེད་ཤག་རྣམ་འཇོམས་ཀྱི་ཁྲུས་ཆོག་ཆོ་ག་དེའི་སློབ་དཔོན་མར་མེ་མཛད་ཀྱིས་མཛད་པ་བྱས། ཡང་དེ་འགྱུར་བྱང་གསལ་མི་འདུག་དེའི་རྡོ་རྗེ་རྣམ་འཇོམས་ཀྱི་ད་ལྟ་སྒྲུབ་ཐབས་བརྒྱ་རྩ་བརྒྱད་ཀྱི་ནང་ཚན་གཅིག་རེད། དེ་ནས་ཆོས་ཚན་21པ་དེའི་རྒྱུད་པོད་པ་49ཡང་དེ་ལ་རྒྱ་གར་སྐད་ཡོད་མ་རེད། བོད་སྐད་དེ་ལ་ཡང་ཨ་ནི་ཤི་བའི་སེམས་ཅན་སྡིག་པ་ལས་ཐར་བར་བྱེད་པའི་རོ་བསྲེག་པའི་ཆོ་ག་ཟེར་དེ་རེད། རོ་བསྲེག་པའི་ཆོ་ག་དུག་ཕྱུང་གསལ་བའི་མེ་ལོང་ཟེར་མཚན་ཆ་ཚང་དེ། དེའི་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཀྱིས་མཛད་པ་བྱས། དེའི་ཡང་འགྱུར་ཕྱག་ཡོད་མ་རེད། དེའི་རྣམ་འཇོམས་ཀྱི་གྲུབ་མཐའ་རྒྱལ་མཚན་གྲས་གཅིག་རེད། དེ་ནས་ཆོས་ཚན་22་པ་དེའི་རྒྱུད་པོད་པ་བཞི་པོ་ནང་ལོགས་ལ་རྒྱ་གར་སྐད་མེད་པ་བྱས། བོད་སྐད་དེ་རེད། ཨ་ནི་མཆོད་རྟེན་བརྡབ་པ། ཤི་བའི་སྡིག་པ་བྱང་བར་བྱེད་པ། རང་བྱུང་འཇིགས་བྲལ་ཟེར་ཡ་དེ་རེད། དེ་དཔལ་མར་མེ་མཛད་ཀྱིས་མཛད་པ། དེ་ཡང་འགྱུར་ཕྱག་མེད་པ་བྱས། གྲུབ་མཐའ་བརྒྱ་རྩ་བརྒྱད་ཀྱི་ནང་ལོགས་ནས་ནང་ཚན་གཅིག་བྱས། དེ་རྒྱུད་དཔེ་བསྡུས་པའི་ནང་ལ་ཡོད་རེད། དེ་ནས་ཆོས་ཚན་23་པ་དེའི་རྒྱུད་པོད་པ་བཞི་པོ་ནང་ལོགས་ལ་ཡང་རྒྱ་གར་སྐད་ཡོད་མ་རེད། བོད་སྐད་མཚན་དེ་རེད། ཀླུའི་གདོན་ལས་ཐར་བར་བྱེད་པའི་ཨ་ནི་ལས། ཀླུའི་སྲོག་མེ་དབལ་གྱི་འཁོར་ལོ་ཟེར་ཡ་དེ་རེད། དེ་ཡི་ད་ལྟ་ཀླུའི་རྣམ་པར་འཇོམས་པའི་སྙིང་གཟེར་དུ་བཀོད་པ་ཟེར་ཡ་གི་མཚན་གཞན་དག་ཅིག་དེ་འདུག་འདི་ཡི་ད་ལྟ་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཀྱིས་མཛད་པ་ཟེར་ཡ་མ་གཏོགས། ཡང་བསྟན་བཅོས་འདིའི་འགྱུར་རེ་འགྱུར་ཕྱག་ཟེར་ཡོད་མ་རེད། ད་བསྟན་འགྱུར་དཔེ་བསྡུས་མའི་ནང་ལོགས་ནས་རྒྱུད་པོད་པ་བཞི་པོ་ཐེབས་ཨང་གྲངས་38་པ་དེའི་ཤོག་གྲངས་221་ནས་224་པ་ལ་བཞུགས་ཡོད་རེད། དེའི་རྣམ་འཇོམས་ཀྱི་ད་ལྟ་གྲུབ་མཐའ་བརྒྱ་རྩ་བརྒྱད། འོ་ལགས་སོ། ད་ཆོས་ཚན་23་པ་དེ་ཡན་ཆད་དེ་མར་མེ་མཛད་ཀྱི་མཛད་བྱང་གསལ་བའི། ད་ལྟ་བསྟན་འགྱུར་ཁྲོད་ལ་བཞུགས་པའི་བསྟན་བཅོས་ཁག་འདི་ནང་ལོགས་ནས་ད་རྒྱུད་ཀྱི་ནང་ལོགས་ནས་བསྟན་བཅོས་ཁག་23་ཡོད་པ་དེ་རེད། ད་དེ་དཀར་ཆག་དེ་ཡས་ཞིབ་པར་ཅིག་ཞུས་ཟིན་པ་བྱས། ད་དེ་ནས་གོང་ལ་ཞུས་པའི་ད་ལྟ་མར་མེ་མཛད་ཀྱི་མཛད་བྱང་གསལ་བའི་ཆོས་ཚན་ཁག་དེ་ཚོའི་མཚན་བྱང་ཙམ་ཅིག་གཤམ་ལ་ནང་གསེས་ཀྱི་སྡེ་ཚན་དང་པོ་དེ་ལ་ངོ་སྤྲོད་ཞུ་ཡ་ཡིན། ད་དེ་ལས་དང་པོ་གཤིན་རྗེ་གཤེད་ནག་པོའི་སྒྲུབ་ཐབས། དེ་ནས་གཤིན་རྗེ་གཤེད་རྣམ་པར་སྣང་མཛད་ཀྱི་ད་ལྟ་མངོན་པར་རྟོགས་པ་མངོན་རྟོགས། དེ་ནས་ད་ལྟ་གཤིན་རྗེ་གཤེད་རིན་ཆེན་འབྱུང་ལྡན་གྱི་སྒྲུབ་ཐབས། འོད་དཔག་ཏུ་མེད་པའི་འདོད་ཆགས་གཤིན་རྗེ་གཤེད་ཀྱི་སྒྲུབ་ཐབས། གཤིན་རྗེ་གཤེད་རྡོ་རྗེ་རྣོན་པོའི་ད་ལྟ་སྒྲུབ་ཐབས། ཨ་ནི་རྡོ་རྗེ་སེམས་མ་བདེ་བའི་སྒྲུབ་ཐབས། ཨ་ནི་རྡོ་རྗེ་མཁའ་འགྲོ་མ་རྣལ་འབྱོར་མའི་སྒྲུབ་ཐབས། རྡོ་རྗེ་སྡེ་བརྒྱད་དབྱངས་ཅན་མའི་སྒྲུབ་ཐབས། ཨ་ནི་ཁྲོ་བོ་ཐུབ་པ་གཤིན་རྗེ་གཤེད་ཀྱི་སྒྲུབ་ཐབས། རྩ་བའི་ལྟུང་བ་རྒྱ་ཆེར་འགྲེལ་པ། ཨ་ནི་དཀྱིལ་ཆོག་ལས་ཀྱི་སྒྲིབ་པ་ཐམས་ཅད་རྣམ་པར་འཇོམས་པ་ཞེས་བྱ་བའི་དཀྱིལ་འཁོར་གྱི་ཆོ་ག་ཨ་ནི་ཁྲོ་བོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ། ཨ་ནི་དཔའ་བོ་གཅིག་པའི་དཀྱིལ་འཁོར་དུ་དབང་བསྐུར་བའི་བདུད་རྩི་བུམ་པའི་ཆོ་ག་དེ་ནང་བཞིན་གྱི་དཔལ་ཡབ་ཡུམ་གཉིས་པའི་དཀྱིལ་འཁོར་དུ་དབང་བསྐུར་བའི་བདེ་ཆེན་དམ་པ། ཨ་ནི་སྒོ་མ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་རིན་པོ་ཆེ་དྲི་མ་མེད་པ། རྒྱལ་པོ་བཞིའི་དཀྱིལ་འཁོར་དུ་དབང་བསྐུར་བ། ཨ་ནི་ཕྱོགས་སྐྱོང་བཅུའི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་གཟའ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཆོ་ག་ཉི་མ་བཅུ་ནི་ཀླུ་ཆེན་པོ་བརྒྱད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བ་ཐུགས་ལས་རྣམ་པར་རྒྱལ་བ། དེ་ནས་སྔ་མ་དང་ད་ལྟ་དང་ཕྱི་མའི་སྡིག་པ་མ་ལུས་པ་ལས་ཐར་བར་བྱེད་པའི་ཨ་ནི་འཕགས་པ་རྡོ་རྗེ་རྣམ་པར་འཇོམས་པའི་ཁྲུས་ཀྱི་ཆོ་ག་དེ་ནས་ད་ལྟ་ཤི་བའི་སེམས་ཅན་སྡིག་པ་ལས་ཐར་བར་བྱེད་པའི་རོ་བསྲེགས་པའི་ད་ལྟ་དུག་སྦྱོང་གསལ་བའི་མེ་ལོང་། དེ་ནས་གཅིག་གིས་མཆོད་རྟེན་བཏབ་པ་ཤི་བའི་སྡིག་པ་བྱང་བར་བྱེད་པའི་རང་བྱུང་འཇིགས་བྲལ། ཨ་ནི་23་པ་དེ་ལས་ད་ལྟ་ཀླུའི་སྲོག་མེ་དབལ་གྱི་འཁོར་ལོ་ཟེར་ཡ་གི་གང་ལྟར་ཀླུའི་རྣམ་པར་འཇོམས་པའི་སྙིང་གཟེར་དུ་བཀོད་པ་ཟེར་ཡ་གི་དེ་ཡན་ཆད་དེ་གང་ལྟར་ཇོ་བོ་རྗེའི་མཚན་གྱི་རྣམ་གྲངས་ཟེར་ནས་མི་འདུག་ཡང་ན་མར་མེ་མཛད་གཅིག་པོ་གི་མཚན་གྱི་མཛད་བྱང་གསལ་བའི་ཆོས་ཚན་ཞལ་གྲངས་ད་23་ཡོད་པ་དེ་ཚོའི་མཚན་བྱང་དེ་རེད། ད་མཚན་བྱང་དེའི་ནང་ལོགས་ལ་མར་མེ་མཛད་ཟེར་ཡ་མ་གཏོགས་ཨ་ནི་དེ་ལ་ཡེ་ཤེས་དང་བཟང་པོའི་མཚན་སོགས་ཀྱི་ཁྱད་ཆོས་གང་ཡང་མ་གསལ་བའི་གསུང་ཆོས་ཚན་ཁག་23་ཡོད་པ་དེ་གའི་དཀར་ཆག་མ་འགྲིག་པ་བྱས། ཨ་ནི་ལོགས་སུ་ངོ་སྤྲོད་ཞུ་ཡ་དེ་འོ་ད་སྡེ་ཚན་འདི་ཡན་ཆད་དེ་མཚན་བྱང་དེ་ཞུས་ཟིན་པ་བྱས། དེ་ནས་ནང་གསེས་གཉིས་པ་དེ་ལ་ད་ལྟ་མར་མེ་མཛད་ཀྱི་གསུང་ཆོས་ཚན་ཁག་23་ཡོད་པ་དེ་ཚོའི་ཨ་ནི་བསྒྱུར་ཞུས་གཏན་ལ་འབེབས་མཁན་གྱི་སློབ་དཔོན་སུ་སུ་བྱུང་ཡོད་མེད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་གོང་ལ་ཞུས་པ་ནང་བཞིན་རེད། མར་མེ་མཛད་ཟེར་མ་གཏོགས་མར་མེ་མཛད་བཟང་པོ་དང་མར་མེ་མཛད་ཡེ་ཤེས་གཉིས་པོ་གང་ཡང་མ་གསལ་བའི་ཆོས་ཚན་ཁག་23་བཞུགས་པ་དེ་ཚོའི་གསུང་གི་མཛད་བྱང་ནང་ལོགས་ལ་མར་མེ་མཛད་ཟེར་ཡ་གི་མཚན་གྱི་ཆེ་བསྟོད་ཀྱི་ཟུར་ལ་ཡང་སློབ་དཔོན་མཁས་པ་ཆེན་པོ་དཔལ་མར་མེ་མཛད་ཟེར་ཡ་གི་དེ་གསལ་བའི་ཆོས་ཚན་ཁག་གཉིས། རྒྱ་གར་གྱི་མཁན་པོ་མཁས་པར་གྲགས་པ་དཔལ་མར་མེ་མཛད་ཟེར་ཡ་གི་གསལ་བའི་ཆོས་ཚན་ཁག་གཅིག་དེ་ནས་སློབ་དཔོན་ཆེན་པོ་དཔལ་མར་མེ་མཛད་ཅེས་གསལ་བའི་ཆོས་ཚན་ཁག་གཉིས། དེ་ནས་སློབ་དཔོན་མར་མེ་མཛད་ཅེས་གསལ་བའི་ཆོས་ཚན་ཁག་གསུམ། དེ་ནང་བཞིན་གྱི་རྒྱ་གར་གྱི་མཁན་པོ་མར་མེ་མཛད་གསལ་བའི་ཆོས་ཚན་གཅིག་སློབ་དཔོན་ཇོ་བོ་རྗེ་ཅེས་གསལ་བ་གཅིག་དེ་ནས་སློབ་དཔོན་དཔལ་མར་མེ་མཛད་གསལ་བའི་ཆོས་ཚན་གཅིག་སློབ་དཔོན་ཆེན་པོ་མར་མེ་མཛད་གསལ་བའི་ཆོས་ཚན་ཁག་བཞི། དེ་ནས་དཔལ་མར་མེ་མཛད་གསལ་བའི་ཆོས་ཚན་ཁག་བརྒྱད་བཅས། མདོར་བསྡུས་པ་ཡིན་ན། མཛད་པ་པོའི་མཚན་མར་མེ་མཛད་ཟེར་ཡ་གི་དེའི་མཚན་གྱི་ཟུར་གྱི་ཆེ་བསྟོད་ཀྱི་མཚན་ལ་ཡང་སློབ་དཔོན་དང་སློབ་དཔོན་ཆེན་པོ་དང་སློབ་དཔོན་མཁས་པ་ཆེན་པོ་དང་རྒྱ་གར་གྱི་མཁས་པ། རྒྱ་གར་གྱི་མཁན་པོ་མཁས་པ་ཆེན་པོ། ཨ་ནི་དཔལ་ཟེར་ཡ་གི་དེ་གང་ལྟར་རིགས་མ་འདྲ་ཁག་ལྔ་གསལ་བ། དེ་ཚོའི་ནང་ལ་ཆོས་ཚན་ཁག་ག་རེ་ག་རེ་ཡོད་མེད་དེ་གཅིག་བྱས། ད་དེ་ནས་གོང་ལ་ཞུས་གཙོ་བོ་གསུང་དེ་ཚོའི་སྐད་ཆ་བསྒྱུར་ཞུས་གཏན་འབེབས། ད་མཛད་པ་པོ་དེ་ཞུས་ཟིན་པ་བྱས། ད་བསྒྱུར་ཞུས་གཏན་འབེབས་སྐོར་ལ་ཡང་ཨ་ནི་ཐོག་མར་གསུང་དེ་ཚོ་རྒྱ་གར་སྐད་ནས། ད་རྒྱ་གར་སྐད་ཀྱི་ད་མཚན་གསལ་བའི་ཆོས་ཚན་ཁག་11་དང་རྒྱ་གར་སྐད་མ་གསལ་བའི་ཆོས་ཚན་ཁག་12་ཡོད་རེད། དེ་ནང་བཞིན་གྱི་བསྟན་བཅོས་དེ་ཚོ་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་བའི་འགྱུར་བྱང་གསལ་བའི་ཆོས་ཚན་ཁག་དགུ་དང་འགྱུར་བྱང་མ་གསལ་བའི་ཆོས་ཚན་ཁག་14་ཡོད་རེད། ད་དེའི་ནང་ལ་ནས་ཨ་ནི་ད་འགྱུར་བྱང་གསལ་བ་གཞིར་བཞག་བྱས་པ་ཡིན་ན་བསྒྱུར་ཞུས་གཏན་འབེབས་གནང་མཁན་འཕགས་བོད་ཀྱི་ད་པཎ་གྲུབ་སུ་སུ་ཡོད་རེད་ཟེར་ལབ་པ་ཡིན་ན། འོ་དེའི་ནང་ལོགས་ནས་ད་རྒྱ་གར་གྱི་ད་ལྟ་པཎྜི་ཏ་དེ་ཡི་དང་གསུང་ཡ་འདི་དཔལ་མར་མེ་མཛད་ཀྱི་འགྱུར་བྱང་གསལ་བའི་ཆོས་ཚན་ཁག་ཅིག་དེ་ནས་མང་ཆེ་འདི་ད་ལྟ་རྣལ་འབྱོར་པ་ཨ་ནི་པཎ་ཆེན་ཤྲཱི་ཛྙཱ་ན་ཀིརྟིའི་རང་འགྱུར་གྱི་བསྟན་བཅོས་ཁག་བདུན། དེ་ནང་བཞིན་གྱི་ད་རྒྱ་གར་གྱི་ད་ལྟ་པཎྜི་ཏ་ཁག་གཉིས་དེ་རེད། མར་མེ་མཛད་དང་ རྣལ་འབྱོར་པ་པཎ་ཆེན་ཤྲཱི་ཛྙཱ་ན་ཀིརྟི་རྣམ་པ་གཉིས་བྱས། ད་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ལ་ཡང་ཨ་ནི་ད་ལྟ་ལོ་ཙཱ་བ་རིན་ཆེན་བཟང་པོས་སྒྲ་བསྒྱུར་གནང་བའི་ཆོས་ཚན་གཅིག་དེ་མ་ཡིན་པའི་གཞན་དག་ཕལ་ཆེར་མང་ཆེ་ཁོང་གིས་རང་བསྒྱུར་ཆགས་བསྡད་ཡོད་རེད། རྒྱ་གར་པཎྜི་ཏ་དེ། དེ་ད་རང་བསྒྱུར་ཡིན་དུས་པཎྜི་ཏ་དང་ལོ་ཙཱ་བ་གཅིག་ལྕོགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་གྱི་ད་གང་ལྟར་གོང་ལ་ཞུས་པའི་རྒྱ་གར་གྱི་པཎྜི་ཏ་ཁག་གཉིས་དང་ཨ་ནི་བོད་ཀྱི་སྒྲ་སྒྱུར་གྱི་ལོ་ཙཱ་བ་གཅིག་བྱས། འོ་ད་པཎ་གྲུབ་ལོ་པཎ་ཁག་གསུམ་གྱིས་བསྟན་བཅོས་ཁག་23དེ་ཡི་བསྒྱུར་ཞུས་གཏན་ལ་ཕབ་པ་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་འདྲ་བྱས་ནས་གང་ལྟར་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ཤྲཱི་ཛྙཱ་ན་དང་ཨ་ནི་སློབ་དཔོན་མར་མེ་མཛད་བཟང་པོ་མར་མེ་མཛད་བྱས་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་དཀར་ཆག་བཀོད་པའི་གསུང་དེ་ཚོ་ད་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན་བསྟན་འགྱུར་པར་མ་ཁག་ལ་བཞུགས་པའི་ཆོས་ཚན་ཁག་180 ཁག་158ཡོད་རེད། དེའི་ནང་ལོགས་ནས་ད་རྒྱུད་ཀྱི་སྐོར་ལ་ཡང་ཆོས་ཚན་127། ཨ་ནི་ཤེར་ཕྱིན་གྱི་སྐོར་ལ་ཆོས་ཚན་ཁག་གཉིས། དབུ་མའི་སྐོར་ལ་ཡང་ཆོས་ཚན་ཁག་26། ཨ་ནི་མདོ་སྡེའི་སྐོར་ལ་ཡང་ཆོས་ཚན་གཅིག་སྤྲིངས་ཡིག་གི་སྐོར་ལ་ཡང་ཆོས་ཚན་གཅིག་སྣ་ཚོགས་སྐོར་ལ་ཡང་ཆོས་ཚན་གཅིག་བྱས་བཞུགས་ཡོད་རེད། འོ་ད་དེ་ཚོ་བཞུགས་པ་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་ནང་ལས་ཆོས་ཚན་དེ་ཚོའི་ནང་ལོགས་ནས་ཨ་ནི་ཅོ་རི་བསྟན་འགྱུར་ལ་མ་གསལ་བའི་ཆོས་ཚན་ཁག་22དང་སྡེ་དགེ་བསྟན་འགྱུར་ལ་མ་གསལ་བའི་ཆོས་ཚན་ཁག་22ཡོད་རེད། ད་དེ་མ་ཡིན་པའི་སྣར་ཐང་བསྟན་འགྱུར་ལ་མ་གསལ་བའི་ཆོས་ཚན་ཁག་གཅིག་ཡོད་རེད། དེ་ནང་བཞིན་གྱི་ད་བསྟན་འགྱུར་གྱི་ནང་ལོགས་ལ་བཞུགས་པའི་ཆོས་ཚན་ཁག་གོང་ལ་ཞུས་པ་ནང་བཞིན་158ཡོད་པའི་ནང་ལོགས་ནས་ད་ལེགས་སྦྱར་སྐད་གསལ་བའི་ཆོས་ཚན་109། ལེགས་སྦྱར་སྐད་གསལ་ནས་མི་འདུག་ག་ན། དེའི་སྒང་ལས་རྒྱ་གར་སྐད་གསལ་བའི་ཆོས་ཚན་ཁག་109། དེ་ནས་ལེགས་སྦྱར་ཡང་ན་རྒྱ་གར་སྐད་མ་གསལ་བའི་ཆོས་ཚན་49ཡོད་རེད། ཡང་དེ་ནས་བསྟན་བཅོས་དེ་ཚོ་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་ཡིན་པ་ཡིན་ཙང་དེ་བསྒྱུར་མཁན་སུ་སུ་ཡིན་མིན་གྱི་འགྱུར་བྱང་གསལ་བའི་ཆོས་ཚན་ཁག་89དང་འགྱུར་བྱང་མི་གསལ་བའི་ཆོས་ཚན་ཁག་69ཡོད་རེད། འགྱུར་བྱང་མ་གསལ་བ་ཧ་ཅང་མང་པོ་བྱས་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དེ་ཚོའི་བསྒྱུར་མཁན་གྱི་ལོ་ཙཱ་བ་སུ་སུ་ཡོད་མེད་དེ་ད་ང་ཚོ་ལྐོག་གྱུར་རབ་ཆགས་བསྡད་ཡོད་རེད། ད་དེ་ནས་ཆོས་ཚན་158ཡོད་པ་དེ་ཚོའི་ཁྲོད་ནས་ལེགས་སྦྱར་གྱི་མ་དཔེ་ད་ལྟ་བསྐྱར་གསོའི་ངོ་ལ་བཞུགས་པའི་ཆོས་ཚན་ཁག་28དང་། ལེགས་སྦྱར་གྱི་མ་དཔེ་རྩ་བརླག་ཏུ་སོང་ཟིན་པའི་ཆོས་ཚན་ཁག་130ཡོད་རེད། དེ་ནང་བཞིན་གྱི་ཆོས་ཚན་དེ་ཚོའི་ཁྲོད་ནས་དབང་ལུང་མན་ངག་གི་རྒྱུན་བཞུགས་པའི་ཆོས་ཚན་ཁག་39དང་དབང་ལུང་མན་ངག་གི་རྒྱུན་མ་བཞུགས་པར་ཉམས་ཟིན་པའི་ཆོས་ཚན་119ཆགས་བསྡད་ཡོད་རེད། དེ་ཡིན་དུས་མང་པོ་རེད། ད་འདི་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ངོ་སྤྲོད་ཀྱི་རྩ་བའི་ས་བཅད་བཞི་པ་ང་གོང་ལ་ཡིག་ཐོག་ཕེབས་པ་ནང་བཞིན་ཇོ་བོའི་གསུང་དང་བསྟན་འགྱུར་པར་མའི་ཁྱད་པར་ཟེར་ཡ་དེ་རེད། ད་ཇོ་བོའི་གསུང་དེ་ཚོ་དང་བསྟན་འགྱུར་པར་མ་ཁག་བཞི་ཡོད་པ་དེ་ཚོའི་ནང་ལ་འཁོད་དང་མ་འཁོད་དང་དེ་ཚོའི་ཐོག་ནས་ཁྱད་པར་ག་རེ་ཡོད་མེད་དེ་མདོར་བསྡུས་ཞུ་གི་ཡིན། ད་གོང་ལ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་འཁོད་པའི་ཆོས་ཚན་ཁག་106བཞུགས་པའི་ཁྲོད་ནས་ཆོས་ཚན་ཁག་54ནས་57གྱི་བར་ཆོས་ཚན་ཁག་22དེ་ཚོ་ད་ཅི་གོང་ལ་མདོར་བསྡུས་ཞུས་པ་ནང་བཞིན་རེད། སྡེ་དགེ་བསྟན་འགྱུར་དང་ཅོ་ནེ་བསྟན་འགྱུར་གཉིས་ནང་ལ་བཞུགས་ཡོད་མ་རེད། ཡིན་པ་ཡིན་ནའི་སྣར་ཐང་དང་པེ་ཅིན་པར་མ་གཉིས་ནང་ལ་བཞུགས་པ་ནང་བཞིན་བྱས་ང་ཚོས་ཁ་སྐོང་ཞུས་ནས་ཕྱོགས་སྒྲིག་ཞུས་ཡོད་རེད། མི་ལོ་17གྱི་གསུང་འབུམ་ནང་ལ། ད་དེ་ནས་འཕྲོས་ཆོས་ཚན་84དང་དེ་ནས་མར་མེ་མཛད་ཀྱི་མཛད་བྱང་གསལ་བའི་ཆོས་ཚན་ཁག་23། མར་མེ་མཛད་བཟང་པོའི་མཛད་བྱང་གསལ་བའི་ཆོས་ཚན་ཁག་29བྱས་བསྡོམས་པའི་ཆོས་ཚན་136། དེ་ཚོ་བསྟན་འགྱུར་གྱི་པར་མ་ཁག་བཞི་ཆ་ནང་ལོགས་ལ་གསལ་ཡོད་རེད། བཞུགས་ཡོད་རེད། དེ་ནས་གཞན་དག་གཅིག་དེ་ད་ལྟ་བཀའ་གདམས་དཔེ་དཀོན་གཅེས་བཏུས། ད་དཔེ་རྒྱུན་དཀོན་པོ་ཅེས་པ་འོས་པ་དེ་གའི་ཕྱོགས་གཅིག་ལ་བཏུས་པའི་དེ་ཚོ་ཕྱོགས་སྒྲིག་གནང་ནས་པོད་དང་པོ་དེ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ཞེས་ཚུར་ཕྱོགས་སྒྲིག་གནང་ཡོད་རེད། འོ་ད་དེའི་ནང་ལོགས་ལ་དམིགས་བསལ་བཞུགས་པའི་ཆོས་ཚན་ཁག་47ཡོད་པ་དེ་ཚོ་ང་ཚོས་ད་ལྟ་བསྟན་འགྱུར་པར་མ་ཁག་ལ་ཡོད་མ་རེད། གོང་ལ་ཞུས་པའི་ངོ་སྤྲོད་དེ་ཚོའི་ནང་ལ་ཡོད་མ་རེད། དེ་ཚོ་སྐོར་དེ་གཤམ་ལ་མར་དེ་ཚན་ལོགས་ཀ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། འོ་ད་དེ་ཚོའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ནང་ལ་ཞལ་སྐོང་ཞུས་ནས་ཕྱོགས་སྒྲིག་ཞུས་ཡོད་རེད། དེ་མ་ཡིན་པའི་ད་བསྟན་འགྱུར་པར་མ་ཁག་ཨ་ནི་བཞི་ཀ་ནང་ལོགས་ལ་མ་གསལ་བ། དེ་ནང་བཞིན་གྱི་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་ནང་ལོགས་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་མཛད་བྱང་གསལ་བའི་ཆོས་ཚན་ཁག་10ཡོད་རེད། ད་དེ་ཚོ་ད་ལྟ་ཇོ་བོའི་གསུང་མ་རྙེད་པ་ལག་སོན་མ་བྱུང་བའི་གྲས་ཆགས་བསྡད་ཡོད་རེད། འོ་ད་དེ་ཚོ་བསྡོམས་པ་ཡིན་ན་གོང་གསལ་བསྟན་འགྱུར་པར་མ་ཁག་བཞི་པོ་གང་རུང་ལ་བཞུགས་པའི་ཆོས་ཚན་106། དེ་ནང་བཞིན་གྱི་བསྟན་འགྱུར་ལ་ཡང་བཞུགས་པའི་ད་ལྟ་མར་མེ་མཛད་ཀྱི་ཆོས་ཚན་ཁག་23། མར་མེ་མཛད་བཟང་པོའི་མཛད་བྱང་གསལ་བའི་29། དེ་བསྡོམས་པའི་ཆོས་ཚན་158ཡོད་རེད། དེའི་སྒང་ལ་ཡང་ད་ལྟ་ཇོ་བོ་རྗེའི་གསུང་འབུམ་ནང་ལ་གསལ་བའི་ཆོས་ཚན་ཁག་47དེ་ད་ལྟ་དེའི་ནང་བསྟན་འགྱུར་ནང་ལ་མ་གསལ་བ་རེད། 47དེ་བསྡོམས། དེའི་སྒང་ལ་ཡང་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལམ་རིམ་ཁ་སང་སྔོན་མ་ང་ཚོ་རྣམ་ཐར་སྐབས་ལ་ཞིབ་ཕྲ་ཞུས་ཡོད་རེད། ལམ་རིམ་གྱི་ཆོས་དེའི་ནང་ལོགས་ལ་ཆོས་ཚན་མ་འདྲ་ཁག་14ཡོད་རེད། འོ་ད་དེ་ནང་བཞིན་གྱི་ད་ལྟ་མ་རྙེད་པའི་གསེར་བྲིས་བསྟན་འགྱུར་ནང་ལ་གསལ་བའི་ཆོས་ཚན་ཁག་10བསྡོམས་པ་ཡིན་ན། མདོར་བསྡུས་པ་ཡིན་ན་གོང་ལ་ཞུས་པའི་སྡེ་ཚན་ཁག་ལྔའི་ནང་ལོགས་ལ་ཇོ་བོ་རྗེ་ད་དཔལ་ལྡན་ཨ་ཏི་ཤའི་གསུང་ཆོས་ཚན་མ་འདྲ་229ཨ་ནི་ལྗགས་རྩོམ་གནང་ཡོད་པ་དེ་ཧ་ཅང་གི་གསལ་པོ་ཆགས་བསྡད་ཡོད་རེད། ད་10རྙེད་ཀྱི་ཡོད་མ་རེད་མ་གཏོགས་གཞན་དག་ད་ལྟ་ང་ཚོས་རྙེད་ནས་ཕྱོགས་སྒྲིག་ཞུས་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་ཆོས་ཚན་རྣམ་གྲངས་མང་དྲགས་རྒྱས་བསྡུས་229་ལྗགས་རྩོམ་གནང་བའི་ཁྲོད་ནས་ད་མ་རྙེད་པའི་ཆོས་ཚན་10་དེ་ཚོ་ད་ལྟ་ང་ཚོའི་པཎ་གྲུབ་17་གྱི་གསུང་འབུམ་ནང་རྣམ་ཐར་ཕྱོགས་བསྒྲིགས་ཞུས་པའི་ཁོངས་ལ་ཡང་ད་ལག་སོན་མ་བྱུང་བ་ཡིན་ཙང་ཕྱོགས་བསྒྲིགས་ཞུ་མ་ཐུབ་རེད། དེ་མ་ཡིན་པའི་ད་གོང་ལ་ངོ་སྤྲོད་ཞུས་པའི་ཇོ་བོའི་གསུང་ལ་ཡང་ངོས་འཛིན་ད་ངོས་འཛིན་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མཚན་གྱི་རྣམ་གྲངས་ཐོག་ལ་ཡང་ཨ་ནི་ཆོས་ཚན་108། དེ་ནས་མར་མེ་མཛད་ཟེར་ཡག་གི་མཚན་གསལ་བའི་ཆོས་ཚན་ཁག་23། མར་མེ་མཛད་བཟང་པོའི་མཛད་བྱང་གསལ་བའི་ཆོས་ཚན་ཁག་39། ད་དེ་མ་ཡིན་པའི་བསྟན་འགྱུར་ནང་ལ་མ་བཀོད་པའི་ཨ་ནི་ཇོ་བོའི་ལམ་རིམ་ནང་ལ་གསལ་བའི་ཆོས་ཚན་14། དེ་ནང་བཞིན་གྱི་ཇོ་བོའི་གསུང་འབུམ་ནང་ལ་གསལ་བའི་ཆོས་ཚན་ཁག་47། དེ་ཚོ་ཆ་ཚང་ཚུད་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ཨ་ནི་བསྟན་བཅོས་ཟེར་ནས་མི་འདུག་གསུང་ལ་ཡང་ངོས་འཛིན་ཞུས་བྱས་ཚུར་བསྡུ་སྒྲིག་ཕྱོགས་སྒྲིག་ཞུས་ཡོད་རེད། ཡིན་པས་ནི་ད་མར་མེ་མཛད་དང་མར་མེ་མཛད་བཟང་པོ། མར་མེ་མཛད་ཡེ་ཤེས་ཟེར་ཡག་གི་དེ་ཚོའི་ད་བླ་མ་དང་སློབ་མའི་བླ་སློབ་ཀྱི་མཚན་བར་ལ་ཡང་ཨ་ནི་ངོས་འཛིན་གྱི་ད་རྣམ་དབྱེ་བ་དབྱེ་བ་ཕྱེ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། ཁ་སང་རྣམ་ཐར་སྐབས་ལ་ཞིབ་ཕྲ་ངོ་སྤྲོད་ཞུས་པ་ནང་བཞིན། ཡིན་དུས་ད་ཇོ་བོ་རྗེ་ལྷ་གཅིག་དི་པཾ་ཀ་ར་ཤྲཱི་ཛྙཱ་ན་དེ་ནང་བཞིན་གྱི་མར་མེ་མཛད། མར་མེ་མཛད་བཟང་པོ་དེ་ཚོའི་ཚང་མ་མཛད་བྱང་གསལ་བ་དེ་ཚོ་ཚང་མ་ལ་ཨ་ནི་གསུང་ག་རེ་ཡོད་པ་དེ་ཚོ་ཁོངས་ལ་ཡང་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ནས་མཚན་བྱང་སོ་སོར་བཀོད་ཡོད་རེད། དཀར་ཆག་བཀོད་ཡོད་རེད། དེ་ནང་བཞིན་ངོ་སྤྲོད་ཞུས་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལ་ད་ཇོ་བོ་རྗེའི་གསུང་ནང་ལ་ད་ལྟ་ཕྱོགས་སྒྲིག་ཞུས་ཡོད་རེད། ད་ཡང་མ་ཡིན་ཡིན་དང་མ་ཡིན་པའི་ད་དུང་མ་འོངས་པ་ལ་ང་ཚོས་ཨ་ནི་ཉམས་ཞིབ་བྱས་ནས་དཔྱད་པ་བྱེད་དགོས་ཡག་གི་དེ་འདྲའི་གནས་ཚུལ་མང་པོ་ཡོད་རེད། འོ་ད་འདི་གཅིག་ངོ་སྤྲོད་ཞུ་ཡ་བྱས། འོ་ལགས་སོ། ད་ང་ལ་དེ་རིང་གི་ཚབ་དེ་ངོ་སྤྲོད་ཞུ་ཡ་དེ་དེ་བཞག་ཡིན། ད་འདི་ནས་མར་ཡང་དེ་ཚན་ལོགས་ཀ་རེད། ད་ལྟ་བཀའ་གདམས་དཔེ་དགེ་སྤྱི་ཡི་དུས་ཡང་ཡང་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གསུང་འབུམ་ཟེར་བྱས་ད་ལྟ་བསྟན་འགྱུར་པར་མ་ཁག་ལ་མ་གསལ་བ། ད་བསྟན་འགྱུར་པར་མ་ཁག་ལ་གསལ་བ་དེ་གའི་གོང་ལ་ངོ་སྤྲོད་ཞུས་ཟིན་པ་རེད། ད་བསྟན་འགྱུར་ནང་ལ་མ་གསལ་བའི་ཆོས་ཚན་ག་རེ་ཡོད་པ་དེ་གའི་ཨ་ནི་གཤམ་ལ་མར་ངོ་སྤྲོད་ཞུ་ཡ་དེ་གའི་ཡང་ཏོག་ཙམ་དུས་ཚོད་ཏོག་ཙམ་སྟོང་པ་ཅིག་བཏོན་ནས་ངོ་སྤྲོད་ཞུ་གི་ཡིན། ད་དེ་རིང་གི་ད་ངོ་སྤྲོད་ཞུ་ཡ་གི་མཚམས་དེ་དེ་བཞག་གི་ཡིན། ཐུགས་རྗེ་ཆེ།